གིས་སྐུ་ཞབས་ཀླུ་རྒྱལ་ལོ་ཟེར་ར་གཅིག་གིས་སྐུ་ཞབས་བླ་ཞུ་གཏེར་གྱི་བཟང་པོ་བཀྲ་ཤིས་པའི་རྟེན་འབྲེལ་ཞུ་གཏེར་གྱི་བཟང་པོ་གཡང་ཆགས་པའི་རྟེན་འབྲེལ་བཀྲ་ཤིས་པའི་དོན་གྲུབ་གཉིས་ལ་འགྱུར་བ་མེད་པའི་པོ་ཏྲེ་དཀར་གྱི་བཞོན་པ་བསམ་པའི་གི་དོན་གྲུབ་ལ་ཧ་ཧ། ལ་ཏྲེ་དཀར་པོ་བསམ་པའི་དོན་གྲུབ་ཞུ་ད་ར་ཞོགས་པ་ག་ནས་ཡོང་པ་གསུང་རྒྱུ་ལ་ད་ར་ཞོགས་པ་ཉི་མ་དེ་ཤར་དུས་ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད། ལྷོ་རིན་ཆེན་འབྱུང་གནས་ནུབ། ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་ཕྱེ་ནས་ཡོང་ཡོད། བྱང་དོན་ཡོད་གྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད། སྤོ་རོ་ནག་ཆུང་རྣམས་ནས་གྲོགས་སྐད་བརྒྱབ་ནས་ཡོང་ཡོད། ཐང་དཀར་མགོན་པོ་ནང་བཞིན་ལྡིང་སྐོར་བརྒྱབ་ནས་ཡོང་ཡོད། སྐྲ་དཀར་ཁྲ་ཆུང་དབྱིངས་སུ་གཤོག་རྩལ་བརྒྱབ་ནས་ཡོང་ཡོད། ལུང་པ་རྩེ་སྨད་རྣམས་ལ་རྩེ་སྣ་འཁྱེར་ནས་ཡོང་ཡོད། ལུང་པ་ཆུ་སྨད་རྣམས་ལ་ཆུ་སྣ་འཁྱེར་ནས་ཡོང་ཡོད་ལ་ཧ་ཧ་ལ་ཏྲེ་དཀར་པོ་བསམ། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཕྱི་ནང་ཡོངས་ཀྱི་བོད་མི་རྣམས་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལས་རིམ་གཙོ་སྐྱོང་ཞུ་མཁན་དགའ་གདོང་དབང་གྲགས་ཡིན། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་གྱི་ལེ་ཚན་དེའི་ནང་ལོགས་ལ་ཡ། བཞུགས་སྒར་དུ་བཅའ་བཞུགས་དགུང་ལོ་85་ཕེབས་པ་བོད་མི་རྒན་རབས་ཕྱག་མཛོད་ངག་དབང་བསྟན་པ་ལགས་དང་། འབྲས་དཀར་གྱི་འཁྲབ་སྟོན་རྒྱུན་འཛིན་གནང་བཞིན་པ་རྒན་ཆོས་ལྡན་ལགས་གཉིས་གདན་འདྲེན་ཞུས་ཏེ། བོད་མི་ཚོའི་དུས་སྟོན་ཁག་ལ་ཡ་རྟེན་འབྲེལ་གྱི་ཚུལ་དུ་འཁྲབ་སྲོལ་ཡོད་པའི་འབྲས་དཀར་གྱི་འཁྲབ་སྟོན་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། ཐེངས་འདིའི་གླེང་མོལ་དབུ་འཛུགས་མ་ཞུས་གོང་ལ་ཡ། ཨ་ནི་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་རྒན་བློ་བཟང་བསམ་གཏན་ལགས་ལ་ཡ། ཉེ་ཆར་ང་ཚོས་ཀྱི་འབྲས་དཀར་གྱི་སྐོར་ལ་ཡ་བཅར་འདྲི་ཞུས་པའི་གི་བརྙན་པར་གྱི་དུམ་བུ་ཞིག་གཤམ་དུ་ཡ་གཟིགས་རོགས་གནང་། འབྲས་དཀར་ཟེར་ཡག་ཁོ་རང་གི་མིང་འདི་ད་འདི་བྲིས་སྲོལ་མ་འདྲ་བ་ཕལ་ཆེར་ཁག་གཉིས་ཙམ་བྱུང་འདུག་གཅིག་ལ་ཡ་འོ་བར་ད་གྲ་ས་འབྲས་དོ་བ་དཀར་ལ་དཀར་ཟེར་བྱས་འབྲས་དཀར་ཟེར་དེ་གི་འབྲས་དཀར་ཟེར་ཡག་དེ་ལ་ཡ་ཨ་ནི་རྟགས་རྟེན་འབྲེལ་མཚོན་བྱེད་བྱེད་ཡག་དེ་ཨ་ནི་འབྲས་བུ་དཀར་པོ་ཟེར་ད་གཞན་ད་འབྲས་བུ་དཀར་པོ་ཟེར་ན་འབྲས་བུ་བཟང་པོ་ཐོབ་ཡག་དེ་འདྲས་ཀྱི་ཨ་ནི་ཆེད་དུ་ལ་ཡ་ཁོས་འཁྲབ་སྟོན་བྱས་པའི་དབང་གིས་ཨ་ནི་འབྲས་དཀར་ཟེར་མིང་ཐོབ་པ་རེད། བཤད་སྲོལ་གཅིག་དེ་རེད། བཤད་སྲོལ་གཅིག་དེ་ལ་ཡ། འོ་གར་ད་གྲ་འགྲེང་བུ་འབྲས་ས་འབྲས། དོ་དཀར་དཀར། འདི་འབྲས་ཟེར་ཡ་འདི་ཨ་ནི་ལོ་བགྲེས་སོང་། ལོ་ན་མཐོན་པོ་འདི་འདྲས་སླེབས་པ་ལ་ཨ་ནི། དབུ་སྐྲ་དཀར་པོ་བྱས་ད་འདི་རྟགས་དེ་འདྲས། འདི་འདྲས་བྱས་བྱས་ཨ་ནི་འབྲས་དཀར་བྱས། འདི་འདྲས་བྱས་བཤད་སྲོལ་འདི་གཉིས་ཡོང་གི་འདུག་ད་ད་ལྟ་བོད་ནས་ཚུར། ད་ལྟ་བཏོན་བཞག་པའི་གི་དེབ་གཅིག་ནང་ལ་ཡ། འདི་ཁོ་རང་ཚོ་གིས་འདི་གསུང་གི་འདུག་བ། ལྷོ་བྲག་དཀར་གཞུང་གི་འགྲེལ་བཤད་བྱས་བྱས་ནས་འབྲས་དཀར་གྱི་དེབ་ཅིག་འདུག་དེའི་བྲིས་སྟངས་འདི་ནང་ལ་འོ་བར་ད་གྲ་ས་འབྲས་ཅེས་བྲིས་བཞག་གསུང་གི་འདུག་དེ་ཟེར་དུས་ཀ་ནས་ཕལ་ཆེར་འབྲས་དཀར་ཟེར་ཡ་དེ་འོ་བར་ད་གྲ་ས་འབྲས་དེ་མང་ཆེ་གི་ཅིག་དེ་འདྲའི་རབ་ཅིག་ལ་ངོས་འཛིན་ཞུ་གི་ཡོད་ས་རེད། ཐོག་མ་དེ་ཕྱག་མཛོད་ངག་དབང་བསྟན་པ་ལགས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ཕྱག་མཛོད་ངག་དབང་བསྟན་པ་ལགས་ད་ཆ་མཚོན་པ་ཡིན་ན་བོད་ནང་ལོགས་ནས་ཚུར་ཕེབས་གནང་རྒྱུ་རེད། བོད་ནང་ལ་ག་ལོ་གང་འཚམ་བཞུགས་གནང་བ་རེད། ད་ལྟ་ཡིན་ནའི་དགུང་ལོ་དེ་དང་མཐོ་པོ་རེད། སྐབས་དེའི་སྐོར་ལ་ཡ་དེ་བོད་ནང་ལྷ་སའི་ཁུལ་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ཨ་ནི་མི་ཁྱེད་རང་མི་སྒེར་གཅིག་ངོས་ནས་ཨ་ནི་འབྲས་དཀར་ལབ་དེ་ལ་ཡ་ཁྱེད་རང་གི་ལྟ་ཚུལ་ག་འདྲས་རོ་བྱུང་ན། ང་ཚོ་ལྷ་ས་ཡ་གཞི་བྱས་པ་ཡིན་ན། འབྲས་དཀར་གྱི་རྟེན་འབྲེལ་འདི་དང་པོ་དེ་ལོ་གསར་ཚེས་པ་1་ལ་གནང་གི་རེད། གནང་དུས་ནི་ད་མཚན་གྱི་ཆུ་ཚོད་12་དེ་ཕྱེད་ཀ་དང་པོ་དེ་འདྲས་ཅིག་ནང་ཨ་ནི་འབྲས་དཀར་སོ་སོ་སོ་དགོང་དག་ལ་ཕེབས་ཐུབ་པ་ཡིན་ན་དཔེ་མ་སྲིད་པའི་རྟགས་རྟེན་འབྲེལ་ཞེ་པོ་བརྩི་གི་རེད། འདི་ཕལ་ཆེར་མི་མང་གི་རྩ་ལ་ཡང་ཞེ་པོ་ཕེབས་ཐུབ་ཀྱི་མ་རེད། ག་རེ་ཡིན་ཟེར་ན་ད་སྡེ་དཔོན་མི་དྲག་གང་ག་ལྷ་སར་ཡོད་དུས་ཙང་ནས་དེ་འཚང་ཁ་བརྒྱབ། ཨ་ནི་སྔོན་ལ་སླེབས་མཁན་དེ་ལ་ཡང་གོ་སྐབས་རག་གཞུག་ལ་ལས་བསྡད་པ་དེ་ལ་ཡང་གོ་སྐབས་རག་གི་མ་རེད། དེ་ཡིན་དུས་ཙང་ནས་ད་གཞུག་ལ་བཞུགས་དེ་གས་དེ་ཨ་ནི་མི་མང་གི་ནང་ལ་མར་ཚོང་པ་ཆེ་ཁག་དེ་འདྲས་དང་ཨ་ནི་མི་ཚང་སོ་སོ་མར་ཐེམ་པ་རུ་བང་བསྒྲིགས་བྱས་འདུག་སེ་འབྲས་དཀར་ཕེབས་སྲོལ་རེད་པ། ཡང་འདི་འདྲས་ཅིག་ཡོད་རེད། དེ་ལོ་གསར་ཚེས་པ་1་གི་ཉིན་མོ་འདི་ལ་ཡང་གང་ག་ལོག་པའི་འབྲས་དཀར་ལ་ཡང་གསོལ་རས་གནང་ཡག་ཨ་ནི་བཞེས་སྒོ་ལྔ་ཚར་དང་ཨ་ནི་ཅིག་འབྲས་སིལ་དང་གྲོ་མ་མར་ཁུ་དང་གསོལ་ཇ་ཆུ་ཆང་དེ་ཚོ་དཔེ་གྲ་སྒྲིག་ཨང་གསར་གྱི་དུས་རང་སོ་སོ་གང་གས་འདུག་སེ་གྲ་སྒྲིག་རིམ་གནང་བྱས་བཞུགས་རེད། འབྲས་དཀར་དེ་སྔོན་ལ་ཕེབས་དུས་ཙང་རྟེན་འབྲེལ་ཞེ་པོ་ཅིག་བརྩི་གི་ཡོད་རེད། བོད་ལྷ་ས་ཡ་ཧ་ལས་པའི་རྟེན་འབྲེལ་དེ་འདྲས་བརྩི་སྲོལ་ཅིག་ཡོད་རེད་ན། སྒེར་གྱི་ཡིན་ན་ད་འདི་འབྲས་དཀར་གྱི་བཤད་པ་དེ་ལ་ཡ་རྟགས་རྟེན་འབྲེལ་རུ་ཞེ་དྲག་ཡོད་དུས་ཙང་འདི་ཨ་མཆོག་ཉན་ག་ཡོང་མཁན་ཞེ་དྲག་ཡོད་རེད་ན། དཔེར་ན་གཟིམ་ཤག་ཅིག་ལ་ཡ་འབྲས་དཀར་ད་གཉིས་གསུམ་འདུག་བང་སྒྲིག་གི་རེད་པ། སྐུ་དྲག་ཐེར་འདོན་གནང་དུས་ད་འདི་གང་ག་ལོ་འབྲས་དཀར་གྱི་བཤད་པ་དེ་ལ་ཡ་ཨ་མཆོག་ཉན་ཨ་ནི་ཚིག་ཏུ་བཀོད་མཁན་འདྲ་ཡོང་། ཨ་ནི་འབྲས་དཀར་གྱི་ཅིག་གཏམ་དཔེ་རེད་པ། ཚིག་ཏུ་དེ་ཚོ་ཡང་དོན་དུ་སྤྱི་ཚོགས་ནང་ལ་ཡ་ཡང་ཅིག་ཤོབ་བཤད་རེད། དེ་འདྲའི་ནང་ལ་ཡང་བླུག་ཡག་རེད། དེ་འདྲའི་ལུགས་སྲོལ་རེད་པ་ཅིག་དར་གྱི་འདུག་ན། སྤྱིར་བཏང་ད་རྒན་ལགས་ནམ་རྒྱུན་རྒན་ལགས་འབྲས་དཀར་འདུག་སེ་འཁྲབ་ཡོང་དུས་དགོངས་པ་རྒན་ལགས་འབྲས་དཀར་འཁྲབ་ཡག་ལ་རྒན་ལགས་སྤྱིར་བཏང་རྩ་བའི་ང་ཚོ་ཆས་གོས་འགྲོ་དེ་ག་རེ་ག་རེ་འགྲོ་ཞིག་ཚང་དགོས་ཡོད་ན། རྒན་ལགས་དེ་ཅིག་མང་ཚོགས་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། འདི་ལ་ཡ། དེ་སྤྱིར་བཏང་ད་འབྲས་དཀར་ཁོ་རང་གི་ནམ་རྒྱུན་གོན་ཡས་དེ་གཅིག་ཡོད་རེད་བ། ད་ལྷམ་གོག་ཡིན་ནའི་བོད་ལ་ག་རེ་གོན་གྱི་ཡིན་ནའི་ཕྱུ་པ་དེ་ཏོག་ཙམ་དཀར་རྐྱང་མིན་པ་ཅིག་ལ་ཡ་གཅིག་དགོས་རེད། དེ་དཀར་པོ་ཞེ་པོ་དེ་འདྲ་མེད་པ་གཅིག་བྱས། ཨ་ནི་ལག་པ་ལ་ཡ་རྒྱུག་པ་གཅིག་དགོས་རེད། ལག་པ་ལ་རྒྱགས་པ་བྱས། ཨ་ནི་ཕོར་བ་ཆེན་པོ་ཅིག་དགོས་རེད། ཨ་ནི་ཇོ་ལ་ཅིག་དགོས་རེད། ཇོ་ལ་དཀར་པོ་ཅིག་དགོས་རེད། དེ་ཆེན་པོ་ཅིག་དགོས་རེད། ཨ་ནི་འབག་དེ་ད་ཡིན་གཅིག་མིན་གཅིག་རེད། འབག་དེ་འདི་རེད། ར་འབག་ར་གི་འབག་དེ་དགོས་རེད། ཁོ་ལ་ཡང་དེ་བཟོས་ཀྱི་འོ། ཨ་ནི་ད་དེ་དཔེ་ཞུ་འདི་འདི་འབག་དེ་འདྲའི་འགྲོ་དེ་རོ། ཨོ་འདི་བཟོ་ར་ད་འདི་ད་ང་ཚོས་ད་ག་ཟེ་ཤིང་དང་དེ་འདྲ་བཟོས་ཡོད་རེད་བ། ད་ཁོ་རང་འབྲས་དཀར་ཁོ་རང་རང་གི་འབག་དེ་ར་གི་རྦད་དེ་ར་འབག་རང་གི་བཟོས་ནས་ཁོ་རྦད་དེ་འདྲ་གདོང་ལ་གོན་ཡ་ཡོད་རེད། ད་ང་ཚོ་འདི་དཔུང་པ་ལ་འཁྱེར་འགྲོ་གི་ཡོད་རེད་མ་འཁྲབ་གི་ཡོད་རེད་བ། དེ་མ་གཏོགས་ཅིག་འབྲས་དཀར་ཁོ་རང་རང་འདི་དཔུང་པ་ལ་འཁྱེར་འགྲོ་གི་མ་རེད། གདོང་ཕྱེད་ཀ་ལ་གོན་བྱས་འགྲོ་གི་རེད། དེ་འདྲ་བྱས་ནས་དཔེར་ན་འདུག་བྱས་ནས་དེ་འདྲ་བྱས་ཨ་ནི་ཁོ་གོན་གོན་ཁོ་རང་འགྲོ་ཤག་རེད། དེ་འདྲ་བྱས་ནས། ལགས་སོ། འདི་དང་མཉམ་དུ་ཡང་ན་རྒྱགས་པ་དང་ཁོ་རང་དམིགས་བསལ་ཅིག་ཡོད་ཟེར། དེ་ཚོ་ཁྱེད་ལ་ག་རེ་ག་རེ་ཡོད་ན། ད་རྒྱགས་པ་དེ་གང་ཡིན་ཟེར་ན་ད་ཁོ་དེ་རྒྱགས་པ་དེ་འདི་རེད། ད་ཁོ་འབྲས་དཀར་ལབ་ཡ་དེ་ད་ཁོ་རྦད་དུག་ལོག་དང་དེ་འདྲས་ཀྱི་ཅིག་སྤྱི་བཏང་ཅིག་དྲི་མ་དང་དེ་འདྲས་གང་ཅིའི་ཐོག་ནས་བཙོག་པོ་ཡོད་ཙང་ཨ་ནི་ཁོ་ཟང་ངེ་ཟིང་ངེ་མང་པོ་ཡོད་དུས་ཙམ་པ་ཁྱི་གིས་མཆོང་འགྲོ་གི་ཡོད་རེད་བ། ཁོ་རྒྱགས་པ་དེ་སྤྱི་བཏང་ཁྱི་རུམ་ཡའི་དོན་དག་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཁོ་རང་གི་འགྲོ་བའི་གི་འགྲོ་རོགས། ཁོ་རང་གི་མཉམ་པོ་འགྲོ་རོགས་ཀྱི་རོགས་པ་ཡིན། མཉམ་པོ་འགྲོ་རོགས་རོགས་པ། ཨ་ནི་དགོང་དག་ཉལ་ནས་ཉལ་རོགས། དགོང་ཞོགས་ཀས་ཡར་ལངས་ནས་ཡར་ལངས་རོགས། ཁོ་རང་གི་རོགས་པ་ཡོད་ན་མེད་ན་འདི་ཁོ་རང་རྒྱགས་པ་འདི་ཡིན་ཟེར་བ་རེད་ད། ཨ་ནི་རྒྱགས་པ་འདི་ཡས་ད་ག་སེ་རྒྱགས་པ་མིན་པ་ཨ་ནི་རྦད་ཅིག་ཕོ་ཤིང་སྟག་པ་དང་མོ་ཤིང་གླང་མ་དང་དེའི་དཀྱིལ་ནས་བསྡམས་པའི་གི་རྒྱགས་པ་འདི། ཨ་ནི་ཆུ་ལ་སྐྱེ་བའི་གི་བང་བུ། བྲག་ལ་སྐྱེ་བའི་གི་ཤུག་པ། ཨ་ནི་ལ་ལ་འགྲོ་དུས་ཁོ་འདི་རྟ་ཡིན་ཟེར་བ། རྟ་ནང་བཞིན་ཞོན་ནས་འགྲོ་གི་ཡོད་ཟེར་བ་རེད། ཨ་ནི་ཆུ་ལ་འགྲོ་བ་འདྲ་བྱས་ནས་ཨ་ནི་ཆུ་ལ་འགྲོ་དུས་ཟམ་པ་ཡིན། ཟམ་པ་མེད་ས་ལ་ཁོ་འདི་རྒྱགས་པ་འདི་ཟམ་པའི་གི་ཚབ་བྱས་བྱས་ཨ་ནི་ཁོ་རྒྱགས་པ་འདི་སྒང་ལ་འགྲོ་གི་ཡོད་ཟེར་བ་རེད། ད་ཁོས་ཨ་ནི་ལག་གཡས་ལ་འཁྱེར་ནས། ལག་གཡོན་ལ་འཁྱེར་ནས་འཕྱར་ཟེར་ན་ཨ་ནི་བོད་བསྟན་པ་དར་བའི་གི་དར་ཤིང་དང་། ཨ་ནི་ལག་གཡས་ལ་འཁྱེར་ནས་བསྙལ་ཟེར་ན་ཨ་ནི་ཅིག་ད་ཚིག་སྡུག་རིགས་ངན་ཚིག་དེ་འདྲ་ག་རེ་བོད་ནས་འགྲིག་གི་རེད་ད། དེ་འདྲ་ཡིན་ཟེར་བ་ཁོ། ལགས་སོ། ཨ་ནི་རྒན་ལགས་ཀྱིས་ད་ལྟ་བསྣམས་བསྡད་པའི་གི་ད་ལྟ་འབག་དེ་སྤྱིར་བཏང་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མི་མང་པོ་ཅིག་འབག་ད་ལྷ་མོའི་འཁྲབ་གཞུང་ནང་ལ་འབག་ཡོད། དྲང་སྲོང་གི་འབག་ད་ག་ནང་བཞིན་བཀྲ་ཤིས་པ་འབག་དེ་འདྲ་དུས་ང་ཚོས་འདུག་བལྟས་པ་ད་ག་ཡ་མང་ཚོགས་ཀྱིས་འདུག་ཨོ་ད་འདི་འབྲས་དཀར་གྱི་འབག་རེད་ལབ་ན་ཁོ་ཁྱད་ཆོས་རོ་དམིགས་བསལ་ང་ཚོ་མཐོང་པ་ད་ག་འདི་ག་འདྲའི་རོ་ཞིག་ངོས་འཛིན་གནང་ཐུབ་ཡོད་ན་རྒན་ལགས་གཅིག་དེ། ཨོ་ད་འདི་འབྲས་དཀར་གྱི་འབག་འདི་ཁོ་རང་རྦད་དེ་དངོས་གནས་མངོན་གསལ་དོད་པོ་དཔེ་ཡོད་རེད། གང་ཡིན་ཟེར་ན་བཀྲ་ཤིས་ཞོལ་པའི་འབག་འདི་ཁོ་རང་འབག་ཁོ་རང་དཀར་རྐྱང་བྱས་ཡང་བཀྲ་ཤིས་ཞོལ་པའི་འབག་གཅིག་དགེ་རྒན་གྱི་འབག་ཡིན་ཙང་ཁོ་འབག་གཅིག་སེར་པོ་རེད་བརྗོད་ཡོད་བསམ་སོང་། འབག་གཅིག་མ་དེ་གཞན་དག་ཚང་མ་དཀར་པོ་དཀར་རྐྱང་རེད། ཡང་གཞན་དག་ཚང་མ་སེར་རྐྱང་ཡིན་ན་གཅིག་དེ་དཀར་པོ་དགོས་རེད་དགེ་རྒན་འདི་གི། ད་འབྲས་དཀར་གྱི་འབག་འདི་ལ་ཡང་དམིགས་བསལ་ཁོ་རང་རྟགས་ག་རེ་ཡོད་ཟེར་ན་འདི་གཡོན་འདི་ལ་ཡང་རྒྱ་ནག་པོ་ཅིག་ཡོད་རེད། རྒྱ་ནག་པོ་འདི་རྒྱ་ནག་རྒྱལ་པོའི་གི་ཆས་ལུགས་ཡིན་ཟེར་བ་འདི་ལ། ཨ་ནི་གཡས་འདི་ལ་རྒྱ་དཀར་པོ་འདི་རྒྱ་གར་རྒྱལ་པོའི་གི་ཆས་ལུགས་ཡིན་ཟེར་བ། ཁོ་འདི་ཁོ་ར་རྟགས་ཁོ་ར་ད་ག་རང་ནས་ཧ་གོ་གི་རེད། ཨ་ནི་འདི་ཙི་ཙི་རམ་པའི་གི་ཆས་ལུགས་ཡིན་ཟེར་བ་འདི། ཨ་ནི་སྣ་ལ་སྒྲོམ་བུ་ཅིག་ཡོད་རེད། འདི་འབྲས་དཀར་འབག་དེ་ལ་སྣ་ལ་སྒྲོམ་བུ་ཡོད་རེད། ཨ་ནི་དེ་ལ་ཉི་ཟླ་དང་ཟླ་དཀར་བྱས། ད་དེ་ལ་ཡང་གྲ་རྒྱས་པོ་ཞེ་དྲག་མི་འདུག་མ་འདུག་ཅེས་སྨན་ཆུང་བུ་མོའི་གི་ཆས་ལུགས་ཡིན་ཟེར་བ་ཡང་ཁུར་རྩ་དམར་མོ་དང་འདི་འདྲ་མང་པོ་ཡོད་རེད་ད། འདི་ཁོ་ལམ་སང་འདི་ཧ་གོ་འགྲོ་གི་རེད། འདི་གསུང་དུས་ད་རྒན་ལགས་གསུང་དུས་སྤྱིར་བཏང་ང་ཚོ་འབྲས་དཀར་འཁྲབ་ཡོང་དུས་སྒང་པ་ཡ་ད་ག་ལབ་དགོས་རེད། ང་ཚོ་སྤྱིར་བཏང་གི་ནམ་རྒྱུན་གྱི་འཁྲབ་གཞུང་འགྲོ་ཡིན་ན་ཡང་ཅིག་ག་ལབ་དགོས་རེད། འཁྲབ་ཆས་མང་པོ་འགྲོ་བྱས་ཅིག་གི་འབྲས་དཀར་དེ་ཡང་འདུམ་བདེ་བོ་ཞུ་ཡིན་ཟེར་བ། རེད་རེད་ལ། ཁྱེད་ཚོས་མང་ནེམ་ལ་མི་ཁྱེད་རང་མི་སྒེར་གྱི་ངོས་ནས་ཡང་འདི་སྐབས་འདིའི་སྐོར་ལ་ཡ་ཅིག་ཡང་འབྲས་དཀར་ལས་དུས་ག་འདྲས་འགྲོ་མཐོང་གནང་གི་ཡོད་ན། ད་ང་ཕལ་ཆེར་འབྲས་དཀར་དེ་ལོ་15 16་ལ་མ་གཏོགས་ཅིག་གི་འབྲས་དཀར་དེ་ལ་ཡ་ཞེ་པོ་ཅིག་དོ་སྣང་ཡོང་གི་མ་རེད། ག་རེ་ཡིན་ཟེར་ན་ང་ཚོ་གྲྭ་པ་ཡིན་ཙང་དགོན་པར་བསྡད་དགོས་རེད། ཡང་དགོན་པར་ཡང་འབྲས་དཀར་ཕེབས་པའི་སྲོལ་ཡོད་མ་རེད། ཀྱང་ལུགས་སྲོལ་ཁོ་རང་རྩ་ནས་མི་འདུག་ལྷ་སའི་གླིང་ལ་ཡང་ཨ་ནི་ཅིག་འཛོམས་འཛོམས་ནང་ལ་མར་ལོ་གསར་བཏང་དུས་ཟེར་ནས་སྟབས་བདེ་ད་ལྟ་ངས་གོང་དུ་ཞུས་པ་ད་ག་རང་རེད་ན། ལགས་སོ། ཨ་ནི་ཆང་ཆུ་ལགས་ད་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཆང་ཆུ་ལགས་འགྲོ་ཕྱིན་ན་གཙོ་བོ་རང་འདི་ཆང་ཆུ་ལགས་མདོ་སྟོད་ནས་རེད། ཡིན་ནའི་ད་ལྷ་སའི་ཁུལ་ལ་ལོ་དེ་ཚོ་མང་པོ་བཞུགས་གནང་རེད། སྤྱིར་བཏང་གི་འབྲས་དཀར་ལ་དེ་འཁྲབ་སྲོལ་དེ་ཡང་དབུས་ཕྱོགས་ལ་གཅིག་པོ་ཡིན་ན་ཡང་མདོ་སྟོད་ལ་འདི་ཡོད་ན་ཁྱེད་རང་གཟིགས་ཚུལ་ལོ། ད་སྟོད་སྨད་གཉིས་ལ་ཡང་ཕལ་ཆེར་འབྲས་དཀར་དེ་ཅང་ནས་ང་ཞུ་རྒྱུ་མེད་ད། ཡོད་རེད་ཟེར་ཞུ་ཡ་མེད། ཡོད་མ་རེད་ཟེར་ཞུ་ཡ་མེད། གང་ཅི་དབུས་ངོས་ལ་ནི་འབྲས་དཀར་དེ་དར་སོ་ཞེ་པོ་ཡོད་རེད་ན། དཔེ་རང་དར་སོ་ཡོད་རེད། རྟགས་རྟེན་འབྲེལ་རྩི་ཡག་གི་དཔེ་གཙོ་བོ་རེད་པ་བརྩི་གི་རེད་ན། བྱས་ནས་དགོན་པ་ཁག་ལ་ཕེབས་ཀྱི་མི་འདུག་ཕེབས་ཆོག་གི་མ་རེད། ད་དགོན་པའི་ནང་ལ་ཡང་ཁྲིམས་མ་འདྲ་ཞིག་ཡོད་རེད་བ་ལ་ཡང་། ལགས་སོ། ཨ་ནི་ཆང་ཆུ་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་ད་འབྲས་དཀར་ལབ་ཡ་དེ་སྤྱིར་བཏང་གི་སྔོན་མ་སྔ་སྲོལ་ལ་ཡ་མི་རྒན་རབས་དེ་ཚོས་ཞུ་ཡ་ལ་ཡ་འབྲས་དཀར་ལབ་ཡ་དེ་སྤྱིར་བཏང་ཁོ་རང་འཚོ་བ་རང་སོ་འདྲ་བོ་ཅིག་བྱས། ཨ་ནི་སྐབས་དེའི་སྐོར་ལ་ཡ་ང་ཚོ་གི་ད་ཁོ་རང་ང་ཚོ་ཁོ་རང་ལ་ཞུས་པ་ཡིན་སྤྱི་ཚོགས་ནང་མཐོང་འགྲོ་ད་སྤྲང་པོའི་གི་མཐོང་འགྲོ་ཅིག་ཡིན་ས་རེད། ཁོ་རང་ལ་ཡ་འདི་འདྲས་དངོས་གནས་ཡིན་ན་ག་འདྲས་ཡིན་ན། འདི་ཕལ་ཆེར་འདི་འདྲས་ཁ་ཤས་ཁ་ཤས་འདི་འདྲས་ཡོང་གི་རེད། ཡང་མང་ཆེ་འདི་ནི་ཕྱོགས་མཐའ་ཕན་ཚུན་ནས་ཡང་ཁྲལ་བའི་བུ་འདྲ་པོ་འདི་འདྲས་ཡང་ཡོང་གི་འདུག་ག་རེ་ཡིན་ཟེར་ན་ད་ཁོང་ཚོ་དེ་འབྲས་དཀར་ཟེར་མཁན་དེ་ལ་ཡང་ཁོ་རང་ཚོ་ལུང་པ་ཁ་ཤས་ལ་ཡང་འབྲས་དཀར་དེ་དར་སོ་ཆེན་པོ་ཞེ་དྲག་བྱས། ད་ངས་གོང་དུ་ཞུས་པའི་ད་ཅིག་དུ་བ་རྒན་པོ་ལ་སོགས་པ་ཅིག་ད་དཔོན་རིགས་ཆུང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 ་འདྲ་འཇོག་ཡོད་རེད་བ། འོ་དེ་འདྲའི་སྒང་ལ་ཡང་འགྲོ་དུས་ཙམ་ནས་ཨ་ནི་རྟགས་རྟེན་འབྲེལ་རིགས་པ་བྱས་བྱས་ཡང་ཁོང་ཚོ་དེ་འདྲའི་འཁྲབ་སྲོལ་ཡོད་དུས་དེ་ཡང་ཕོ་གསར་དེ་ཚོ་ལ་དབྱིངས་ཞེ་པོ་བྱས་བྱས་ཡང་ སློབ་སྦྱོང་བྱེད་མཁན་རེད་པ་དེ་འདྲས་ཡོད་རེད། ཡང་སློང་མོ་མ་དེ་འདྲས་ཡོད་རེད་པས་ཟེར་ཞུ་གསུང་གི་ཡོད་ན་དེ་ཏན་ཏན་ཡོད། ད་ཞེ་ས་རེད་པ་མ་ཞུས་ཡོད་ན། རྨོག་རུ་རྙིང་པ་ཟེར་མཁན་ཞིག་ཡོད་རེད། རྨོག་རུ་རྙིང་པ་ཟེར་མཁན་དེ་ལ་ཡང་ཨ་ནི་ཅིག་མགོན་པོ་ཁྲམ་གཟུགས་སུ་བྱས་བྱས་ཨ་ནི་ཞལ་རས་དཀར་པོ་བྱས་བྱས་མགོན་པོའི་གྲས་རེད། འོ་ད་དེའི་སྐུ་མདུན་ལ་ཡང་ཨ་ནི་ལྷ་ས་གང་ག་ལོག་པའི་ཆུ་ཆང་དང་པོ་ཡང་རིན་ཡང་ཟས་དང་གསོལ་ཇ་བས་ཇ་ཁུ་རྒྱག་གི་རེད། ཇ་ཁུ་དང་པོ་དེ་ཨ་ནི་པའི་རྨོག་རུ་རྙིང་པ་ལ་ཕུལ་གི་རེད། གཞན་དཔལ་ལྷ་མཆོག་ལ་ཕུལ་དགོས་ཡ་རེད་ཆོག་དེ་ཡང་དེ་ལུགས་སྲོལ་རེད་པ་དེ་མི་འདུག་ཡང་ཡིན་གཅིག་མིན་གཅིག་རྨོག་རུ་རྙིང་པ་ཕུལ་སྲོལ་རེད་པ་འདུག་རྨོག་རུ་རྙིང་པའི་མདུན་དེ་བསོད་ནམས་འབྲས་དཀར་བསོད་ནམས་བག་གྲོ་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་རྦད་དེ་རྨོག་རུ་རྙིང་པའི་དགུང་གྲངས་ད་རྦད་དེ་རྒྱ་མི་59་བར་དུ་ཁོ་རང་གི་མི་ཚེ་སྤེལ་ས་ད་ག་རང་རེད། ད་དགོང་དག་ག་པར་ཟིན་གྱི་ཡོད་ན་འདི་ཏན་ཏན་ང་ཞུ་ཡ་མེད། ཨ་ནི་ཕལ་ཆེར་ཆུ་ཚོད་12་ཙམ་པ་ནས་ཨ་ནི་ཁོ་རང་སྐུ་རབ་བས་ཨ་ནི་ཁོ་རང་གཞིས་བྱེས་ད་འདི་དཔག་ཚད་ཞིག་དབོན་པོ་ཟེར་དེ་གཞིས་བྱེས་འདི་མིན་ཡ། ཕལ་ཆེར་ད་དེ་བ་བྱེད་ཀྱི་ཡིན་ན་ད་གཞིས་བྱེས་ཚད་ནས་འགལ་ཤག་ཤོག་འོ་ད་འདི་ཆུ་ཆང་འདི་ནི་ཨ་ནི་དེ་བ་བཞག་བཞག་གི་འདི་བཞག་དུས་ནི་དེ་ཡང་བང་ཁུ་འདི་ཁོ་ཅི་ད་ཅི་ལྷ་ས་དེ་ཚོ་ད་གང་ཅི་ཚུ་ན་པ་རྒྱལ་ད་གཉིད་ཉལ་བསྡད་འདུག་ཨ་ད་འདི་ཕོར་པ་དེ་གཙང་མ་བཟོས་དུ་མ་དེ་འགྲིག་གི་མ་རེད། འདི་ཆུ་ཆང་འདི་ཕར་ཤོག་འདི་གཙང་མ་རེད་པ་ཆུ་ཨ་ནི་འདི་ཁ་བཤོས་རེད་པ་རྒྱབ་བྱས་འདུག་སེ་བཞག་བཟོས་རེད་པ། ཁོ་རང་གི་ལོ་རྒྱུས་རེད་པ་དེ་བྱས་པ་ཡིན་ན། སྔས་མ་ཅིག་ནས་འདི་འདྲ་ཞིག་འདུག་འདི་དགུང་ལོ་ཆེན་པོ་ཞེ་པོ་ཅིག་མིན་འགྲོ་བསམ་གྱི་འདུག་མི་གྲུ་བཞི་ཞིག་འདུག་བཟོ་ལྟ་ཁོ་རང་མ་འདྲ་ཞེ་པོ་ཅིག་ད་དེང་སང་དེ་བར་ཡོད་ན་མི་ཁོ་རང་ལྟད་མོ་ལྟ་ཡག་རེ་ཡོད་རེད། ད་འདི་འདྲས་ཅིག་ཡོད་རེད། དེ་མ་ཡིན་པའི་ད་ལྟ་གོང་དུ་ཞུས་པ་ནང་ལྟར་སློབ་མ་མ་ཚད་གལ་མ་རེད་དེ། ཅིག་གཟིམ་ཤག་ཕན་ཚུན་ལ་ཡ་མཛད་སྒོ་འདི་གནང་དུས་ཙམ་ནས་འབྲས་དཀར་གྱི་བཤད་པ་རྒྱག་རྒྱུ་ཡོད་ན་གང་སུ་ཕྱིན་ནའི་འགྲིག་གི་རེད་ན་དེ། ཡིན་གཅིག་མིན་གཅིག་སློང་མོ་བཏང་དགོས་མ་རེད་དེ། སློང་མོ་ཡིན་ན་ནམ་ཞག་རྒྱུན་དུ་ནས་ཡོད་རེད་བ། ནམ་ཞག་རྒྱུན་དུ་དཀོན་པོ་ཞེ་པོ་རེད་ན། ལྷ་ས་ཡ་འབྲས་དཀར་བཤད་མཁན་དེ། ཨ་ལས་དེ་འདྲ་དུས་ད་ཁ་བཤད་པ་སྐྱོན་དུས་གོམ་པ་ཡང་འབྲས་དཀར་གྱི་བཤད་པ་ཆ་ཚང་གཅིག་པོ་མ་རེད་རོ་ཡིན་ལ། སྤྱི་བཏང་བཤད་པ་དུས་ཚོད་དུས་ཚོད་མཛད་དོན་མཛད་དོན་ལ་ཁ་ཁ་ཡིན་ན་འབྲས་དཀར་ཆ་ཚང་ལ་བཤད་པ་གཅིག་པོ་འགྲོ་བྱས་ན་འགྱུར་བ་ཡོད་ན་ག་འདྲ་ཡིན་ན་གི་ལ། ད་དེ་འདྲ་སྤྱི་བཏང་ད་མང་ཆེ་ད་གཅིག་པ་རེད། གཅིག་པ་རེད་དེ་ཡང་ཐོབ་རྒྱག་རྐུབ་རྒྱག་ཁོ་དུས་ཚོད་འདི་ལ་དཔག་ཡོད་གི་ད་འདི་བར་ལ་ཡང་སོ་སོ་གི་འཁྲབ་ཁུལ་འཁྲབ་ཁུལ་བསམ་བློ་བཏང་ནས་ཡང་ཚིག་གསར་བ་ག་རེ་བླུག་ཡས་འདུག་ཁོ་ལྟ་ཡ་རེད་བ། མ་གཏོགས་དེ་སྤྱི་བཏང་གི་ཡང་དེ་གཅིག་བཟོས་ན་ཡང་ཚིག་གསར་བ་བཟོས་ན་རིང་པོ་ཞེ་པོ་བཟོ་དགོས་རེད་བ་ད། ལགས་སོ། རྒན་ལགས་ཀྱིས་ད་རིང་གི་ད་དེ་དཔེ་བཤད་ན་ང་ཚོ་ནོར་ཝེ་རླུང་འཕྲིན་ཁང་འདྲ་བོ་ཅིག་ལ་ཡ་ཆ་མཚོན་པ་ཡིན་ན་རྒན་ལགས་ཀྱིས་ད་དེའི་འབྲས་དཀར་ཅིག་འཁྲབ་ལ་རྒན་ལགས་ཡང་ཚིག་ནམ་སང་འདྲ་བོ་ཅིག་ག་འདྲས་འདྲ་བོ་ཞིག་བཤད་པ་སྐྱོན་གྱི་ཡིན་ན་ཡང་། དཔེར་ན་ད་དཔེར་ན་གཉིད་ལམ་ནང་ལ་གཉིད་ལམ་གྱི་ནང་ལ་བཙུད་ན་འགྲིག་རེད་བ། གཉིད་ལམ་དང་པོ་བཏང་དུས་གཉིད་ལམ་དང་པོ་བཏང་དུས་དཀར་གཞོང་ཆང་གིས་ཁེངས་པའི་གཉིད་ལམ། གཉིད་ལམ་གཉིས་པ་བཏང་དུས་སྐེ་ལ་བ་དར་གོན་པའི་གཉིད་ལམ། གཉིད་ལམ་གསུམ་པ་བཏང་དུས་འབྲས་དཀར་གྱི་རྩམ་ཁུག་རྩམ་པས་ཁེངས་པའི་གཉིད་ལམ། གཉིད་ལམ་བཞི་པ་བཏང་དུས་ནོར་ཝེ་རླུང་འཕྲིན་ཁང་གི་དེ་སླེབས་པའི་གཉིད་ལམ་བཏང་རྒྱུ་ལབ་ཡ་ཡོད་རེད། ད་ཚིག་འདི་འདྲས་འདི་འདྲས་རེད་ཟེར་གཉིད་ཚ་བོ་བཟོ་ཡ་རེད་བ། ཞེས་འདི་འདི་ཡོང་བ་ལ། ལགས་སོ། ཨ་ནི་ད་ནི་ང་ཚོ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྐབས་དེའི་སྐོར་གྱི་ད་འབྲས་དཀར་ལབ་དུས་དགོན་པ་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་ད་རྟེན་འབྲེལ་འདྲ་བོ་ཅིག་བྱས། ཨ་ནི་ཡང་ཁྱེད་ཚོ་ང་ལ་རྒྱ་གར་ལ་ཚུར་ཕེབས་ནས་ནི་ད་བོད་དུས་འགྱུར་བྱུང་རེད། ཨ་ནི་བོད་པ་ཚང་མ་ལོ་ད་བཙན་བྱོལ་དུ་ཕེབས་རེད། ཨ་ནི་ད་ལྟ་ལོ་ད་དེ་ཕེབས་ནས་ལོ་50་དུ་བསྡད་འགྲོ་གི་ཡོད་རེད། ཨ་ནི་བོད་ནང་གི་ད་འབྲས་དཀར་འཁྲབ་སྲོལ་དེ་འདྲས་ཡང་རྒྱ་གར་ནང་ལ་ཡ་དེ་འདྲས་ཡང་འཁྲབ་པ་འདི་དང་ཅིག་ལོ་གསར་སྐབས་དེ་འདྲས་ཡང་བྱས་ཡོད་ན་གཅིག་པ་འགྲོ་རེད་དོ་ག་འདྲས་ཡིན་ན། སྔོན་མ་རྒྱ་གར་ནང་དང་པོ་སླེབས་དུས་ཙམ་པ་འབྲས་དཀར་གཉིས་ཙམ་ཞིག་ཡོད་ན་བོད་ཀྱི་འབྲས་དཀར་འདྲས་ཡོང་གི་འདུག་ད་དེ་ལོ་ཁ་ཤས་ཅིག་དེ་འདྲས་ཕེབས་སོང་། རྡ་རམ་ས་ལ་ལ་ཡ་ཡུད་ཙམ་ཞིག་ལ་ཡ་འབྲས་དཀར་གཅིག་ཆགས་སོང་། ད་དེ་ཕེབས་མཁན་མེད་པ་ད་ལོ་མང་པོ་ཕྱིན་སོང་། བོད་ཀྱི་འབྲས་དཀར་དེ་ཕལ་ཆེར་ད་ཕེབས་མཁན་མི་འདུག་ད་འབྲས་དཀར་དེ་ག་ནས་ཟེར་གི་རེད་ཟེར་ན་ད་ཅིག་བུ་ཕོ་མོའི་རྟེན་འབྲེལ་རེད་པ་འདྲ་བྱེད་ཚུལ་དང་ཨ་ནི་ཅིག་ལྷ་མོ་ཞོ་སྟོན་སྒང་ལ་ལྷ་མོའི་སྒང་དེ་བ་ལ་ཡ་ཅིག་འཁྲབ་ཡག་རེད་མ་གཏོགས་ཅིག་འབྲས་དཀར་གོ་ཡག་སུ་མི་འདུག་ག་ལ། ཨ་ནི་གོང་དུ་ཡ་ད་ཕྱག་མཛོད་ངག་དབང་བསྟན་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་དེང་སྐབས་འབྲས་དཀར་ལབ་དེ་ད་ག་ལབ་དགོས་རེད། བུ་ཕོ་མོའི་གི་ཆང་སའི་དུས་སྟོན་དང་ད་ག་ནང་བཞིན་ཞོ་སྟོན་ཁག་ལ་ཡ་མི་ཤེས་ཟེར་ཡ་མེད་པ་གི་དེ་འདྲས་ཀྱི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་པ་ཅིག་གསུངས་སོང་། ཨ་ནི་དེ་བར་ན་ཉེ་ཆར་ང་ཚོ་གི་ཨ་ནི་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་དགེ་བློ་བཟང་བསམ་གཏན་ལགས་ལ་ཡ་ཨ་ནི་དེང་སྐབས་ད་འབྲས་དཀར་གྱི་འཁྲབ་སྟོན་དེ་ལ་ཡ་འགྱུར་བ་ག་འདྲས་ཅིག་ཕྱིན་མེད་ཀྱི་ཨ་ནི་བཅར་འདྲི་ཞུ་སྐབས་ཁོང་གིས་ཨ་ནི་དེ་ལྟར་གསུང་གི་འདུག་འབྲས་དཀར་གྱི་ཁ་བཤད་གཅིག་པོ་མ་རེད། ད་དུས་འགྱུར་བྱུང་བའི་བྱུང་ནས་ཕྱིན་ནི་འབྲས་དཀར་ཁོ་ད་རྦད་སྡིངས་ཆའི་སྒང་ལ་ཡར་སླེབས་རེད་པ། སྔོན་མ་ཡིན་ན་ཁོ་ད་ཅི་ང་རང་ཚོ་ཁོང་ཚོས་འབྲས་དཀར་བོད་ལ་འབྲས་དཀར་ཟེར་དུས་ག་དེ་མི་ཁོ་རང་ཏོག་ཙམ་ག་རེ་ད་ཁོ་ཅིག་ག་རེ་མཐོང་དམའ་འབེབས་དང་དམའ་འབེབས་བཟོ་མ་རེད་པས། ད་མི་ཁོ་ལ་ཅིག་རྒྱུ་དག་མེད་མཁན་བཟོ་རེད། ང་རང་ཚོ་ཁ་རྒྱུན་ལས་དེ་འདྲས་ཡོང་བ་ཁ་རྒྱུན་སྤུ་གུ་རང་དེ་འདྲས་དུམ་བྱས་ན་ཀྱེ་མི་བྱས་པའི་འབྲས་དཀར་བཟོ་ར་དེ་ཟེར། ཁོ་ད་དེ་ཆ་ང་ཚོས་ད་བཙན་བྱོལ་ནང་སླེབས་བྱས་ནས་འབྲས་དཀར་ཟེར་མཁན་དེ་ཚོ་ང་ཚོས་ད་སྡིངས་ཆའི་སྒང་ལ་ཡ་ད་སྒྱུ་རྩལ་ཁོ་རེ་རྣམ་པའི་སྒང་ལ་ཡ་སླེབས་དུས་ད་ཁོ་ལ་མཐོང་ཆེན་པོ་སླེབས་ཚར། ད་ག་ནང་བཞིན་གྱི་ཁ་བཤད་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་མང་པོ་འགྱུར་བ་ཕྱིན་ཡོད་བཏང་ཡོད། ད་ག་ནང་བཞིན་ད་དེ་ཤ་ གོ་ཐོས་བྱས་ན་ཨ་རིའི་ནང་དེ་བ་ལས་ཆང་ས་འདི་འདྲ་ལ་ང་ཚོའི་ཕྲུ་གུ་ཟློས་གར་ཁ་ཤས་ཡོད། དེ་འདྲས་འབྲས་དཀར་འཁྲབ་ག་སྐད་བཏང་ན་ཌོ་ལར་500་རེད་ཟེར་འདུག་ད་རྟེན་འབྲེལ་ལ་ཡ་ཟེར་དུས་མཐའ་འཁོར་ལ་འདི་འདྲས་གནད་འགག་སླེབས་ཚར་རེད། ཨ་ནི་གོང་དུ་ཡང་ད་ཕྱག་མཛོད་ངག་དབང་བསྟན་པ་ལགས་དང་ད་ག་ནང་བཞིན་གྱི་ཨ་ནི་དགེ་བློ་བཟང་བསམ་གཏན་ལགས་གཉིས་ཀྱིས་དེང་སྐབས་ད་འབྲས་དཀར་གྱི་འཁྲབ་སྟོན་སྒྱུ་རྩལ་དེ་ལ་ཡང་ཨ་ནི་སྔ་མོ་དང་མ་འདྲ་བར་ཁོང་རང་ཉིད་ཀྱི་མྱོང་ཚོར་དང་སྦྲགས་ནས་ད་འགྱུར་བ་ཧ་ཅང་གི་ཆེན་པོ་ཅིག་ཕྱིན་ཡོད་པ་ཅིག་དེ་འདྲས་ཅིག་གསུངས་སོང་། དེ་རིང་གི་ང་ཚོའི་གི་ད་མཇུག་སྒྲིལ་ལས་རིམ་འདི་མཇུག་སྒྲིལ་མ་ཞུས་གོང་ལ་ཡང་ཨ་ནི་སྡེ་དགེ་ཆོས་ལྡན་ལགས་ཕེབས་ཡོད་ཙང་ཨ་ནི་གཟིགས་མོ་བ་དང་ལྷག་པར་དུ་ཨ་ནི་ཕྱག་མཛོད་ངག་དབང་བསྟན་པ་ལགས་ལ་ཡང་ཨ་ནི་སྔ་མོའི་གི་དུས་ཚོད་དེ་ཨ་ནི་ཁྱེད་རང་གིས་ད་འབྲས་དཀར་ཅིག་འཁྲབ་སྟོན་ཅིག་ཞུས་ནས་སྔ་མོའི་དུས་ཚོད་དེ་ཨ་ནི་དྲན་གསོ་གནང་ན་ཡང་ཨ་ནི་ག་འདྲས་ཤིག་འདུག་ལགས་ལགས་སོ། ལགས་ལགས་སོ། དུ་ང་ལ་བཤད་པ་འདུག་སེ་རྒྱབ་དགོས་བྱུང་ན། ལ་བསྟོད་པ་འདུག་སེ་སྤུ་དགོས་བྱུང་ན། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ཡོང་དོན་མེད་པ་ལ་ཧ་ཧ། ལ་འབྲས་དཀར་པོ་བསམ་འཕེལ་དོན་གྲུབ་ང་ལ་སྔར་བོད་སྲིད་པ་ཆགས་པའི་གི་ཆགས་རབས་ནས་བཤད་དགོས་བྱུང་ན། རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་རི་དམར་པོ་བདུན་གྱི་ནང་ཞིག་ན་སྟོང་ཉིད་ནམ་མཁའི་ཕོ་བྲང་ནས་རླུང་གི་རྡོ་རྗེ་རྒྱ་གྲམ་ཆགས། རླུང་རྡོ་ལ་མེ་ཆགས། རླུང་གི་མེ་ཕུད། མཚོ་ཆེ་ཡང་མི་ཆེ་རྟ་གདན་ཙམ། ཆུང་ཡང་མི་ཆུང་རྟ་གདན་ཙམ། མཚོ་རྟ་གདན་ཙམ་གྱི་ནང་ཞིག་ན་ཤིང་གཅིག་གི་དཔག་བསམ་ལྗོན་ཤིང་འཁྲུངས། ཤིང་གཅིག་དཔག་བསམ་གྱི་ལྗོན་ཤིང་གི་རྩེ་མོ་ན་བུ་ཡང་ན་སེར་ཆགས་སེར་པོ་བྱུང་ལ་སྲིད་པ་ཡོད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 ་ཟེར། འདབ་མ་ན་སྔོ་ལྗང་སྔོན་མོ་བྱུང་། སྲིད་པ་མེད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 ་ཟེར། སྲིད་པ་ཡོད་མེད་ཀྱི་བར་ལ་ཚང་གཅིག་ཆགས། སྒོ་ང་དྲུག་གསུམ་18་བཞག་གསེར་སྒོང་སྤུན་གསུམ་ནི་ལྟག་ལ་བྱིང་། ལྟག་ལ་དཀར་གྱི་བྱེ་མ་དེ་ནས་བྱུང་། དུང་སྒོང་སྤུན་གསུམ་དུ་འོག་ལ་བྱིང་། འོག་ཀླུ་དཀར་གྱི་བྱེ་མ་དེ་ནས་བྱུང་། དེ་ནས་རྟ་སྔོན་བར་གྱི་དགའ་རབ་སྤུན་གསུམ། ཐེངས་འདིའི་ད་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་གྱི་ལེ་ཚན་འདི་འདུག་སེ་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ནང་པའང་ཆ་གཅིག་བཏུང་། མཐོ་ཆུང་ལུགས་ལྟར་ཁྱུ་གཅིག་བཏུང་། རྐང་རྗེན་ཁྱི་ལྟར་འཛུམ་ཞིག་བཏུང་། མེ་བཞི་གླིང་ལྟར་ཕུན་ཞིག་བཏུང་། སྒོ་ང་གནམ་ལ་གས་ཆག་སྟེ་རྟ་རྔ་ཙམ་གྱིས་བྱུང་ནས། གནམ་གྱི་ཁ་དོག་དཀར་པོ་ལ། ས་ཡི་ཁ་དོག་སྔོན་པོ་ཟིག་ལ་དེ་ལ་གངས་རི་དཀར་པོ་ཟིག་ཡན་ལག་བརྒྱད་ལྡན་ཚོགས་ཡང་ཟིག